གསུམ་ཟེར་ཏེ་ལྷ་རྩེ་དང་ངམ་རིང་ཕུན་ཚོགས་གླིང་ད་ས་སྐྱའི་ཁ་སོ་ཉེ་འདབས་སུ་ཡོད་པའི་གྲོང་སྡེ་ཁག་རེད། དེ་གས་དེ་གིས་ཨ་ནི་ང་ལ་ཡང་ཐུགས་བརྩེ་ཆེན་པོའི་སྒོ་ནས་ཐུགས་བརྩེ་བརྟན་བཞུགས་གཟབ་རྒྱས་གནང་བར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་རེས་བརྟན་བཞུགས་གནང་ཡ་དེ་ཡང་གཙུག་ཏོར་རྣམ་པར་རྒྱལ་མ་ལྷ་དགུའི་སྒོ་ནས་གནང་བྱས་ད་དེ་དམིགས་བསལ་ཞིག་རེད། གང་ཡིན་ཟེར་ན། ས་སྐྱ་ལ་ཡང་ངོ་མཚར་བའི་རྟེན་བཞི་ཡོད་རེད། ངོ་མཚར་རྟེན་བཞི་ཟེར། དེའི་ནང་ནས་རྟེན་གཅིག་དེ་བླ་མ་བ་རི་ལོ་ཙཱ་བས་ཕྱག་བཏབ་པའི་གཙུག་ཏོར་རྣམ་པར་རྒྱལ་མའི་ལྷ་ཁང་དེ་ཡིན་པ་རེད། དེ་དུས་འགྱུར་གྱི་སྐབས་ལ་ཡང་ཉམས་ཆག་ཆེན་པོ་ཕྱིན་པ་རེད། དེ་ཡིན་ནའི་ད་ལྟ་བསྐྱར་དུ་ཡང་ཉམས་གསོ་གནང་བྱས་སྔར་རྒྱུན་ནང་བཞིན་གྱི་ཕལ་ཆེར་ཆགས་ཐུབ་ཡོད་ས་རེད། གང་ལྟར་དེ་རྣམ་རྒྱལ་གྱི་མཆོད་རྟེན་འདི་དཔེ་མ་སྲིད་རྩ་ཆེན་པོ་བྱས་བྱས། དེའི་རབ་གནས་གནང་བའི་སྐབས་ལ་འོད་ཟེར་སེར་པོས་ཕྱོགས་ཐམས་ཅད་དུ་ཁྱབ་པ་དང་། ཨ་ནི་དུས་རྒྱུན་དུ་ནས་རྣམ་རྒྱལ་གྱི་སྟོང་མཆོད་ཉི་མ་རྟག་པར་དགེ་འདུན་པ་བཅུ་ཕྲག་རེའི་ཉི་མ་རྟག་པར་གསུང་དགོས་པ་དེ་ཡང་ནི་སྔ་པོ་ཞེ་པོ་ཞོགས་ཀས་ནམ་མ་ལངས་གོང་ནས་སྔ་པོ་ཞེ་པོ་ཅིག་ནས་གསུང་དགོས་པ་དེ་གསུང་དགོས་རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་ན། ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་ཤ་བཟང་ཟེར་ཏེ་བཞུགས་གདན་འཇགས་པའི་སྐབས་ལ་ཡང་ཐོ་རངས་ནམ་མཁའི་དབྱིངས་སུ་གཙུག་ཏོར་རྣམ་པར་རྒྱལ་མའི་ལྷ་དགུའི་ཞལ་གཟིགས་གནང་བྱས། དེ་ནས་དེའི་གི་ཞལ་གཟིགས་ནས་ད་ལྟ་དཔའ་མོ་གང་ཞིག་ཟེར་མཁན་གྱི་བསྟོད་པ་སྙན་གྲགས་ཅན་དེ་དེ་རིང་ལྗགས་རྩོམ་གནང་བྱས་ཐུགས་ཟིན་པ་དེའི་རྒྱུན་འདྲ་བོ་བྱས་ནས་ནི་ཉི་མ་རྟག་པར་རྣམ་རྒྱལ་ཕ་མ་ཟེར་ཏེ། ཐུགས་སུ་གནང་གི་ཡོད་རེད། དེ་ལྟར་ནས་ད་རེས་ད་དེ་བླ་མ་རྣམ་པ་ཚོ་རེད། དེ་བཞིན་དུ་མཁན་པོ་བླ་སྤྲུལ་ཚོ་རེད། དགེ་འདུན་འདུས་མང་རྒྱ་མཚོ་རེད། ད་ག་ནང་བཞིན་མི་མང་ཚོའི་ངོས་ནས་ཡིན་ན་ཡང་ལྷག་བསམ་དང་དད་གུས་མོས་པ་རྩེ་གཅིག་པའི་སྒོ་ནས་ཐུགས་སུ་གནང་བ་ཡིན་དུས་ད་ནི་དེ་དག་གི་ནི་ཐུགས་རྗེ་དང་བྱིན་རླབས་བསླུ་བ་མེད་པ་དེ་ཡོང་རྒྱུ་ཡིན་དུས་ད་ནི་དེ་དག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། དེ་ནི་བསྟན་འཛིན་ཡོངས་ཀྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་དབུ་བཞུགས་པའི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་རྒྱལ་བ་ཚེ་དཔག་མེད་པའི་ངོ་བོར་བརྟན་ཅིང་རླབས་ཆེན་ཆོས་སྲིད་ཀྱི་ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། དེ་དག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ནི་ང་རང་ཡིན་ན་ཡང་ད་ཡུན་རིང་དུ་འཚོ་ཡག་གི་ཆ་རྐྱེན་དུ་ཏན་ཏན་འགྱུར་གྱི་རེད་བསམ་པའི་རེ་བ་དང་ཡིད་ཆེས་ཆེན་པོ་ཡོད། བྱས་ཙང་འདི་འདྲའི་འདི་ཙང་ནས་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་བ་དང་ཆབས་ཅིག་ཨ་ནི་གཞུང་ཁོ་རའི་ནང་ལ་གསུངས་པ་ནང་བཞིན་གང་ཚེ་བསྟན་པ་རྒྱས་པ་དང་། སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་བརྒྱ་རྩ་བརྒྱད་ལྷག་སོགས། གང་འདོད་འཚོ་བར་བླ་མ་དང་། རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཟེར་ནས་ཞུ་རྒྱུ་ཡིན་ན་ཚང་མས་ཐུགས་བདེ་པོ་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།